ཉམས་སུ་ལེན་ཡིན་ཀྱང་སོང་གོ། དེ་ནི་དེ་གླུ་ཤགས་མ་ས་དེ་ནི་གླུ་ཤགས་ར་ཅིག་ཐུག་ཡོད་གླུ་ཤགས་ཁུག་ཅིག་གླུ་ཤགས་དང་གླུ་ཤགས་ཤང་དེ་ལ་གླུ་ཤགས་ར་མ་འདུག་འོ་དེ། དེ་ནི་ང་མི་མེད་ང་ལ། ཁྱེད་རིགས་ཀྱི་སྤྱན་དེ་སྦྱིན་པ་གཏོང་རོགས་མ་བྱས་སོང་། མིག་དེ་ཀོ་ཀོ་ཁ་ནས་གླུ་དེ་ལ་བལྟས་བྱས་སོང་། དེ་ནས་མཁའ་འགྲོ་ཕ། དུག་མོ་གོང་མ་དེ་བྱས་བྱས་སོང་། དུ་མོ་བྱས་ན་ཁོང་སངས་རྒྱས་ཀྱི་ཟས་ཕུལ་ལེར་ཀོ་བདག་བྱེད་ཡོད་མ་རེད་ཀོ། དེ་ནས་གོང་མས་ཕེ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 ་དང་། དེ་ཡང་མ་ས་དེ་ཨ་ཙི། གྲོང་པ་འདི། དེ་ཡང་མ་མི་དེ། རྒྱལ་བུ་སྒྲོལ་མའི་སྐུ་མདུན་གྱི་རྟགས་རྒྱག་སོང་གོ། དེ་ཡང་ཆགས་ངེས་ཀྱི་ནོ་མ་མ་ཁ་ནས། འོ་དེ་ནས་འདི་འགྲོ་སོང་། དེ་ནས་གོང་མས་འདི་ནས་ཕེ། སྲིན་པོ་དང་མི་ཡང་ཡོད་དེ་ངའི་གྲོང་པ། མི་གི་སྲིན་པོ་ལ་ཇི་ལྟར་གནོད་སོང་སེམས་པའི་ཨ་ཉུང་གཏོང་གི་སྐོར། སྲིན་པོ་གི་ཚུར་ད་ལས་མི་བསད། དེ་འདྲའི་བྱས་ཏེ་རྒྱག་སོང་ན། ཧེ་ཅིག་ཁ་ན་མེད་ཟེར་དེ་ནས། མཁའ་འགྲོ་དེ་ཁྱེད་ཁྲིད་དེ་གཏོང་ནས་མི་ལ་བསྟན་མ་བཤད་ཀྱི་རུ་ཀྱི་མ་མ་ཁ་ནས། ཁོ་ལ་ཨ་ཞུ་ད་ཁོ་མནའ་སྐྱེལ་གྱི་རྒྱག་སོང་ན། དེ་དེ་གེ་ཀྱི་རེད་སོང་དྲན་སོང་། དེ་ནས་ཧེ་འདུག་དེ་ཟེར་ནས། བར་མཚམས་ལོ་12་འཁོར་འདྲི་རྒྱག་སོང་ན། ད་ལོ་12་འཁོར་ལ་ཟེར་ན་ཡར་ལོག་རྩིས་བྱེད་སྐོར་གོ། ཡར་ལོ་12་རེད་ཟེར་ན་ཡར་ལོག་ལ་ཟེར། དེ་ནས་སྲིན་པོ་བཟའ་མི་གཉིས་ཡས་ནས་ཁོ་ལ་ཕྱག་ཕུལ་ལ་བྱས་ཟེར། ད་ཀྱང་ང་མི་གི་ཚུར་དེ་ངས་སྐོར་ལ་ཟེར་བ་ཚེ་ཤར་གོ། ཡིན་ན་བཤགས་པ་ཕུལ་ལ་བྱས་སོང་གོ། ད་ཀྱང་ང་ཕ་དང་ཚུར་གཉིས་ཀ་སྐྱོན་འདྲ་འདྲ་ཡོད་རེད། ད་མི་ཤེས་ཡོད་ལ་ཁྱོད་ཚོ་སྲིན་པོ་དེ་གཉིས་ལ་ཕ་ཡི་དགྲ་མ་བྱེད་ཟེར། ཕ་དགྲ་མ་བྱེད་དེ་དེ་གཉིས་ཀ་ཚུར་ཡ་དགྲ་བྱེད་མ་རེད། མ་ཕ་གཏམ། དེ་ནས་ཡར་ལོག་ལ་རྒྱག་སོང་གོ། ལོག་ལ་སོང་དེ་ནས་ཡར་ལོག་ལ། འདི། བ་མ་མ་ཟེར་ལ་བ་ལང་མ་མ་དེ་ཐུག་སོང་། འོ་དེ་ལ་བ་མ་མ་མིང་ཞེས་བཏགས་ཀྱི་དང་། གཙང་པོ་གཞུང་དེ་བ་མ་ཚེ་མ་ངེས་དེ། འོ་དེ། འོ་དེ་ནི། ཕ་ཆོས་དེ། བ་མ་ནི་ཡར་ལ་མི་གཉིས་མ་ཟེར་ལ་མི་གཉིས་ཐུག་རྒྱག་སོང་། འོ་དེ་ལ་མི་གཉིས་མ་བཏགས། ཆུ་བ་ཆོས་དེ་བྱེད་སྒོ་དང་མི་གཉིས་མ་གྲོངས་པ་མི་གཉིས་གྲོངས་པ། དེ་ནི་འོ་དེ་ནི་ཡར་འགྲོ། དེ་ནི་ཨེ་རེད་ད་ལྟ་རྩེ་ལ་ཀོང་དེ་ཧེ་ནི་ཡར། སྒྲོལ་མའི་སྐུ་མདུན་གྱི་ཆུ་ཤགས་ཡོད་རེད་མ་ག་ནི་འོ་ཆུ་ཤགས་དེ་ལ་ཆུ་འདྲེན་འདྲེན་ཟེར་ནས་འོ་ཧེ་འགྲོ་ཟེར་ནས་ཀླུ་གི་སྤྱན་ཚུར་ཕུལ་གྱི་རྒྱག་ཟེར་ནས། སྤྱན་ཚུར་ཕུལ་ཁོང་རི་མི་ཚུར་རེ་ལ་རྒྱག་ཟེར། དེ་ནས་ཡར་འགྲོ་དེ་ང་བསྟན་པ་གཏོང་ཤག་ང་ཚོ་འདི་བོད་དེ་ལམ་འགྲོ་རྒྱུག་ལོ་ལམ་རྒྱུག་ཡིན་རྒྱུག་དེ་ཟེར་ནས། དེ་ནས་ཕ། ཕ་བཏང་ཤུ་ཅོ་ལུང་པ་ཚུར་ལོག་ལེན་གྱི། ཚུར་ཁ་ལ་ཕུལ་ལ་རྒྱག་ཟེར་ན། དེ་ནས་འོ་དེ་དེ་འདྲའི་ར་ཨེ་ཟེར་ང་ཚོ་ལམ་འགྲོ་རྒྱུག་ཅིག་མ་མ་ག་ནས་ཅིག་གཏོང་འདྲ་ཚུར་ཕུལ། དེ་ནས། ཨེ་ཡ་ཧེ་རྗེ་ས་གོ་ལེན་དུ་བཅར། རྗེ་ས་གོ་ལེན་ཟེར་ན་ཨ་ཀའི་ལོང་ཆེན་བཅར་དེ་ག་ནས་ནོར་བུ་བསམ་འཕེལ་དེ་ཚུར་ཕུལ་ལ་བཅར་ཟེར་ན། ནོར་བུ་བསམ་འཕེལ་གྱི་མི་ཤེས་གའུ་དེ་བཟོ་ལྟ་དེ་འདྲ་ཅིག་ནོ། དེ་འདྲ་ཅིག་ཚུར་ཕུལ་ལ་བཅར་ཟེར་ན། ད་གོང་མ་དེ་དེ་ནོར་བུ་དེ་ཁོང་ཚོ་ས་དེ་སླེབས་ས་ལུང་པ་སྟོང་དང་ཕ་ལོ་ཡ། ཕྱུག་པོ་རེད་འགྲོ། གོང་མ་དེ་དེ་ཡར་རྒྱས་འགྲོ་དེ་མ་མ་ནོར་བུ་ཚུར་ཕུལ། ལོ་12་སླེབས་ནས་ང་བུ་ལོག་རྒྱུ་ཡོད་ན་རྗེ་བུ་དེ་རང་ཅག་བུ་ལ་ཡིན་མ་མ་ག་ན། ཨ་ཕ་གི་ཁ་ཆེམས་བཞག་ཚར། ཁ་ཆེམས་ཀྱི་དེ་བཞག་ཚར་ཀོ། དེ་བཞག་ཚར་ན་རྗེ་བུ་མི་གི་འདི་རང་ཅག་རྗེ་བུ་རང་ཨེ་ཟེར་ན། སྦྱིན་པ་ཕར་གཏོང་ཤག་ང་གཏོང་ད་ཚུར་ལོག་ལ་རྒྱག་ཟེར་ན། འོ་དེ་རེད། གཏོང་ཕོད་ཀྱི་བསམ་བློ་ག་རེ་མ་འོ་དེ་ཡིན་གྱི་རེད། ཉམས་ཚད་ལས།